རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་ང་ཚོ་མཉམ་དུ་ནོ། ཆུང་མོ་གཏམ་རྒྱུད་ཞེས་པའི་གི་སྒྲུང་གཏམ་སྐད་གྲགས་ཆེན་པོ་དེ་ཨ་ནི་ང་ཚོ་མཉམ་དུ་ཉོན་ཡ་ཡིན་ད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་ནི་ང་ཚོ་ད་ལྟ་མཉམ་དུ་ཉོན་ཡ་ཡིན་ད། ལེའུ་དྲུག་པའི་ནང་དོན་ལ་ཡ་རྗེས་དྲན་ཞུས་པ་ཡིན་ན་དེ་འདྲས་རེད་ཤག་ཁ་སང་ཆུང་ངུ་གཏམ་རྒྱུད་ཀྱི་ལེའུ་དྲུག་པའི་ནང་ལོགས་ལ་ཡིན་པ་ཡིན་ན། རྔོན་པ་ལི་ཅིས་ཀྱིས་ཧྭ་དབྱིང་རྫོང་ལ་ཡ་ཧྲི་ཅིན་གྱིས་ཧྲ་ཧྭ་རི་བོའི་སྒང་གི་ཇག་པ་དང་ཉེ་འབྲེལ་བྱེད་ཀྱི། ཨ་ནི་ཟླ་བ་8པའི་ཚེས་པ་15འི་ཟླ་མཆོད་དུས་ཆེན་སྒང་ལ་ཡ། ཁོང་ཚོ་ཧྲི་ཅིན་གྱི་གཞིས་ཀ་ཡ་འཛོམས་ཉེན་རེད་ཤག་ཟེར་བྱས་ལན་བསྐྱལ་ནས། ཧྭ་དབྱིང་རྫོང་གི་ཨ་ནི་དྲག་དཔོན་དང་འཛིན་བཟུང་འགོ་དཔོན་གཉིས་ཀྱིས་ལི་ཅི་དཔང་རྟགས་ལ་ཁྲིད་རྗེས་ཧྲི་ཅིན་གྱི་གཞིས་ཀ་ཡ་ཁོང་ཚོ་ཇག་པ་གསུམ་པོ་དེ་གྱིས་ཟིན་ག་ཡོང་བ་རེད། སྐབས་དེ་དུས་ཙམ་པ་ཇག་པ་གསུམ་དང་ཧྲི་ཅིན་གྱིས་ཐབས་ཤེས་བཏོན་རྗེས་ཧྲི་ཅིན་གྱིས་ཇག་པ་གསུམ་དེ་གྱིས་ཨ་ནི་ཟིན་ནས་ཚུར་རྫོང་ལ་ཡ་སྐྱེལ་གྱི་ཡིན་ཟེར་བྱས་བཤད་ཁ་བྱས་རྗེས་དོན་དངོས་ཐོག་ལ་ཨ་ནི་ཁོང་ཚོས་ཧྭ་དབྱིང་རྫོང་གི་དམག་མི་དང་འཛིང་ཤག་བཏང་རྗེས་གཞུག་གུ་དེ་ཁོང་ཚོས་ཧྭ་དབྱིང་རྫོང་གི་འཛིན་བཟུང་འགོ་དཔོན་གཉིས་དང་ལི་ཅི་བསད་རྗེས་ཁོང་ཚོ་རི་སྟེང་མཁར་རྫོང་ལོག་པ་རེད། ད་དེ་ལོག་ཚར་བའི་རྗེས་ལ་ཡིན་པ་ཡིན་ན་ད་ཧྲི་ཅིན་འདི་དེའི་སྔོན་ལ་ཡ་ད་ཁྲིམས་འགལ་གྱི་ལས་ཀ་དེ་འདྲ་གང་བྱེད་མྱོང་མེད་ཙང་ཇག་པ་བྱས་རྗེས་འཕྲོག་བཅོམ་བྱས་ནས་སྡོད་འདོད་ཡོད་མ་རེད། བྱས་ཙང་ཧྲི་ཅིན་གྱིས་ཧྲ་ཧྭ་རིའི་ཇག་པའི་མཁར་རྫོང་ནས་ཁ་བྲལ་རྗེས་སོ་སོའི་དྲག་རྩལ་དགེ་རྒན་ཏུང་ཅིན་དངོས་གཞིའི་དམག་ཁྲི་80འི་དྲག་རྩལ་དགེ་རྒན་ཝང་ཅིན་འཚོལ་ག་ཕྱིན་པ་རེད། འདུག་སེ་སྐད་དེ་ཧྲི་ཅིན་གྱིས་ཉི་མ་15ཙམ་ཅིག་ཕྱིན་རྗེས་གཞུག་གུ་དེ་ལུང་པ་ཝེ་ཀྲོའུ་ཟེར་མཁན་དེ་སླེབས་པ་རེད། དེ་ས་གནས་སྤྱི་ཁྱབ་ཁང་ཅིག་ཡོད་རེད། བྱས་ཙང་ཧྲི་ཅིན་བསམ་བློ་སོ་སོའི་དགེ་རྒན་ཝང་ཅིན་དེ་མེད་འགྲོ་བསམ་རྗེས་རྩད་བཅད་དུས་ཙམ་པ་ཇ་ཁང་ནང་ལོགས་ནས་སྐབས་དེའི་ཝེ་ཀྲོའུ་གི་བདེ་སྲུང་འགོ་དཔོན་ལུའུ་ཏཱ་དང་ངོ་ཤེས་པ་རེད། དེ་ནས་ཁོ་གཉིས་ཕར་ཚུར་ངོ་ཤེས་ནས་ཇ་ཁང་ནང་འགྲོ་དུས་ཙམ་པ་ཡང་ལམ་ཁ་ནས་ཡུལ་ཁམས་བསྐོར་རྗེས་གོ་མཚོན་གྱི་རྩལ་རྩེ་ནས་ཀོ་ཡོལ་བཙོང་མཁན་གྱི་དེའི་སྔོན་གྱི་ཧྲི་ཅིན་གྱི་དང་པོ་དང་པོའི་དྲག་རྩལ་དགེ་རྒན་ཏང་ཏུའུ་པའོ་ལི་ཀྲུང་ཟེར་མཁན་དེ་ཐུག་པ་རེད། ཁོང་ཚོ་གསུམ་མཉམ་དུ་ས་ལ་ཡ་ཝེ་ཀྲོའུ་ཟམ་པའི་གཤམ་གྱི་ཕན་ཚང་གི་ཆང་ཁང་ནང་ལོགས་ལ་ཡ་ཨ་ནི་ཆང་འཐུང་ག་ཕྱིན་པ་རེད། ཆང་ཁང་དེའི་ནང་ལོགས་ནས་ཁོང་ཚོ་གསུམ་ལ་ཡ་པ་ཕས་ཧོ་ཆིན་དང་བུ་མོས་གཞས་བཏང་ནས་དངུལ་སློང་མཁན་དེ་འདྲས་གཉིས་ཀྱིས་ཆང་ཁང་ནང་ལོགས་ལ་ཡ་ཁོང་ཚོ་ཆང་འཐུང་དུས་ཙམ་པ་ངུ་གི་བསྡད་པའི་སྒོ་ནས་ལུའུ་ཏཱ་དེ་ཡ་སུན་སྣང་ཞེ་དྲག་སྐྱེས་རྗེས་དེ་ག་རེ་ཡིན་མིན་རྩད་བཅད་དུས་ཙམ་པ་བུ་མོ་དེ་དང་པ་ཕ་དེ་གཉིས་གཉིས་ཡིན་པ་ཡིན་ན་ལུང་པ་དེ་ཡ་སྤུན་ཀྱག་ལ་ཡ་སྐྱབས་བཅོལ་ག་ཡོང་ནས་ལུང་པ་དེ་སླེབས་དུས་སྤུན་ཀྱག་མེད་པ་བྱས་རྗེས་སྤུན་ཀྱག་གི་ནང་དེ་ས་ཆ་གཞན་དག་ལ་སྤོས། ཁོ་གཉིས་གཉིས་ལུང་པ་དེའི་བཤད་པ་ཀྲེན་ཟེར་མཁན་ཅིག་གིས་ད་དབང་ཡིག་བཤད་ནས་བུ་མོ་དང་པ་ཕ་དེ་སོ་སོའི་ལུང་པར་ལོག་མ་བཅུག་བྱས་བྱས་ཉར་བསྡད་ཡོད་པ་ནི་ལུའུ་ཏཱས་ཧ་གོ་བ་རེད། དེ་ཧ་གོ་དུས་ཙམ་པ་ལུའུ་ཏཱས་བུ་མོ་དེ་དང་པ་ཕ་དེ་ཡ་དངུལ་སྲང་15སྤྲད་རྗེས་ཨ་ནི་སང་ཉིན་ཞོགས་ཀས་ཁྱེད་རང་གཉིས་སོ་སོའི་ལུང་པར་ལོག་ཡག་ཡོད་པ་ཅིག་བྱེད་དགོས་ཟེར་བྱས་བཤད་པ་རེད། ཁ་སང་གི་བཤད་མཚམས་དེ་དེ་སླེབས་པ་རེད་བ། ད་ད་རེས་དེའི་གཞུག་གུ་ག་རེ་བྱས་ཡོད་མེད་མུ་མཐུད་བྱས་མར་ཞུ་གི་ཡིན། རྒྱ་བོད་འགྱུར་ཡིག་བོད་དུ་ངོས་བཟུང་བའི། ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཡ་གྱལ། ཆུ་ངོགས་གཏམ་རྒྱུད་ཞེས་བྱའི་བརྩམས་ཆོས་འདི། ཀུན་གྱི་སྙན་དབང་འགུགས་པའི་རྒྱུར་གྱུར་ཅིག། ད་པོ་ཅིན་དང་བུ་མོ་ཚུའེ་ལན་ཁོ་གཉིས་གཉིས་ལ་ཡ་དངུལ་སྲང་15རག་ནས་ཁོ་གཉིས་ཀས་ཕར་འགྲུལ་ཁང་ལ་ཡ་ལོག་ནས་འགྲུལ་ཁང་སླེབས་ཚར་དུས་ཙམ་པ་པོ་ཅིན་གྱིས་བུ་མོ་དེ་བཞག་སྔོན་ལ་ཡ་སོ་སོས་མཁར་གྲོང་གི་ཕྱི་ལོགས་ལ་ཕྱིན་རྗེས་ཤིང་རྟ་འཁོར་ལོ་ཅིག་མི་ལག་ཁྲིད། དེ་ནས་ཚུར་ཁང་གླ་བསྡད་སར་ལོག་ཡོང་རྗེས་རྡོ་ཆས་བརྒྱབ། ཁང་གླ་སྤྲད། ཤིང་རིན་དང་ལྟོ་རིན་དེ་གས་རྩིས་བརྒྱབ་རྗེས་ཞག་པོ་གཅིག་བསྡད་ནས་དེའི་དགོང་དག་གནས་ཚུལ་ག་གེ་ཅིག་བྱུང་ཡོད་མ་རེད། སང་ཉིན་ཐོ་རངས་སྔ་ཇ་ཙམ་ཅིག་ལ་ཡ་ཁོ་གཉིས་ཀས་ཡར་ལངས་རྗེས་སྔོན་ལ་ཡ་མེ་བཏང་ལྟོ་བཟས་རྗེས་ཐོན་རྩིས་བྱེད་ཀྱི་ཡོད་རེད། རྐྱང་སྒྲ་བཏང་ཡོང་དུས་ཙམ་པ་བདེ་སྲུང་འགོ་དཔོན་ལུའུ་ཏཱ་གོམ་པ་ཆེན་པོ་ཞེ་པོ་ཅིག་སྤོས་ནས་སྐད་ཆེན་པོ་ཞེ་དྲག་བརྒྱབ་རྗེས་འགྲུལ་ཁང་གི་འགྲུལ་གཡོག་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱལ་པོ་ཅིན་གྱི་སྡོད་ས་ག་པར་རེད། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། འགྲུལ་གཡོག་དེ་གས། བགྲེས་སོང་ཅིན་ལགས། བདེ་སྲུང་འགོ་དཔོན་གྱིས་ཁྱེད་རང་རྩད་གཅོད་གནང་གི་འདུག་གོ། འདུག་སེ་དེ་བཤད་པ་ད་ག་རྒྱལ་པོ་ཅིན་གྱིས་སྒོ་ཕྱེ་རྗེས། བདེ་སྲུང་འགོ་དཔོན་ཡར་ཕེབས་དང་བཞུགས་གདན་འཇགས། ལུའུ་ཏཱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་བསྡད་བྱས་དོན་དག་ག་རེ་ཡོད་རེད། ཁྱེད་རང་གཉིས་འགྲོ་མཁན་ཡིན་མགྱོགས་ཙམ་བྱེད། དེ་སྒུག་བསྡད་ཡ་ག་རེ་ཡོད་རེད། འདུག་སེ་དེ་བཤད་པ་ད་ག་རྒྱལ་པོ་ཅིན་གྱིས་དཔུང་རྒྱུག་དཔུང་པ་བརྒྱབ། བུ་མོ་ཁྲིད། བདེ་སྲུང་འགོ་དཔོན་ལུའུ་ཏཱ་ལ་ཡ་ཐུགས་རྗེ་གནང་བཤད་བྱས་འགྲོ་དུས་ཙམ་པ་འགྲུལ་གཡོག་གིས་ཁོ་ཚོ་བཀག་བྱས། བགྲེས་སོང་ཅིན་ལགས། ཁྱེད་རང་ག་པར་འགྲོ་མཁན་ཡིན་པ། འདུག་སེ་དེ་བཤད་དུས་ཙམ་པ་ལུའུ་ཏཱས། རྒྱལ་པོས་ཁྱེད་རང་ཡ་ཁང་སྤྲོད་ཡ་ཆད་སོང་ངས། འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ་འགྲུལ་གཡོག་གིས། ཁང་གླ་མདང་དགོང་ང་གནང་བྱུང་། ཡིན་ནའི་ལས་ སྐུ་ཞབས་ཀྲེང་གིས་བུ་མོའི་ནོར་མདུད་སྤྲད་པ་དེ་ཕར་སློག་པ་རེད་ཟེར་བྱས་བྱས་ང་ཡ་ཁོ་གཉིས་གཉིས་འཁྲུག་ཨ་ཟེར་གི་འདུག་བཤད་དུས་ཙམ་པ་བདེ་སྲུང་འགོ་དཔོན་ལུའུ་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཤེས་པ་ཀྲེང་གི་དངུལ་དེ་ངས་སྤྲད་དགོས། ཁྱོད་ར་ཁོ་གཉིས་གཉིས་སོ་སོ་ལུང་པ་ལོག་གཏོང་ཞིག་འདུག་ག་དེ་བཤད་ཀྱི་ཡོད་རེད་དེ། འགྲུལ་གཡོག་གིས་ཁྱོན་བཏང་གི་ཡོད་མ་རེད། དེ་འདྲ་བྱེད་དུས་ཙམ་པ་ལུའུ་ད་ཚིག་པ་ཞེ་དྲག་ཟས་བྱས་འགྲུལ་གཡོག་དེ་ཡ་འགྲམ་ལྕག་ཅིག་གཞུ་དུས་ཙམ་པ་འགྲུལ་གཡོག་ཁ་ནས་ཁྲག་ཞིག་ད་ཐོན་ཡོང་གི་ཡོད་རེད། ད་དུང་མུ་མཐུད་བྱས་མུག་ཚོར་ཅིག་གཞུས་བྱས་འགྲུལ་གཡོག་གི་ཁའི་ནང་གི་མདུན་སོ་གཉིས་བཅག་བཞག་པ་རེད། དེ་ནས་འགྲུལ་གཡོག་དེ་འཁྱར་འཁྱོར་བྱས་བྱས་འགྲུལ་ཁང་ནང་ལོགས་ལ་ཡང་མགྱོགས་པོ་མགྱོགས་པོ་བུད་ཕྱིན་པ་རེད། འགྲུལ་ཁང་གི་སྦྱིན་བདག་ནི་ད་སྤོ་དང་བུ་མོ་དེ་ཀ་ཀ་དེ་བས་ཀྱང་ཡོང་ནུས་ཀྱི་ཡོད་མ་རེད། སྤོ་ཅིན་དང་བུ་མོ་ཚུས་ལན་ལམ་སང་འགྲུལ་ཁང་ནས་ཐོན་བྱས་མཁར་གྲོང་གི་ཕྱི་ལོགས་ལ་ཡང་མདང་དགོང་གི་གླས་མགྱོགས་ཀྱི་ཤིང་རྟ་འཁོར་ལོ་དེ་རྩ་ལ་ཕྱིན་པ་རེད། ལུའུ་དེ་འགྲུལ་གཡོག་གིས་སྤོ་ཅིན་དང་བུ་མོ་ཚུས་ལན་དེ་ཤ་བཏང་བྱས་བཀག་མི་ཡོང་ངས་བསམ་བྱས། འགྲུལ་ཁང་ནས་རྐུབ་བཀྱག་ཅིག་འཁྱེར་བྱས་འགྲུལ་ཁང་སྒོ་འགྲམ་དེ་ཡ་དུས་མཚམས་གཉིས་ཙམ་ཞིག་བསྡད་བསྡད་པ་རེད། སྤོ་ཅིན་དང་བུ་མོ་ཚུས་ལན་གོ་རོ་ཞིག་ཐོན་ཚར་བ་ཡོད་བསམ་པའི་སྐབས་ལ་ཡ། ལུའུ་དེ་གཞི་ནས་ཀྲོང་ཡན་ཟམ་པའི་གཤམ་ལ་ཡ་ཤར་རྒྱག་ཕྱིན་པ་རེད། ཤེས་པ་ཀྲེང་གི་ཤ་ཁང་རྒྱ་ཁྱོན་ཁང་མིག་གཉིས་ཙམ་ཡོད་པ་དེའི་ནང་ལོགས་ལ་ཡ་ཤ་གདན་སྒྲོག་ཙེ་གཉིས་བསྒྲིགས་ཡོད་རེད། ཕག་ཤ་ཞི་ལིང་བཞི་ལྔ་ཅིག་གདང་སྒང་ལ་ཡ་བསྐྱལ་བཞག་ཡོད་རེད། སོ་སོ་སྒོའི་ཁ་ཐུག་གི་སྒྲོག་ཙེའི་འཁྲིས་ལ་ཡ་བསྡད་བྱས་ཤ་གཡོག་མི་བཅུ་གྲངས་ཅིག་གིས་ལག་པར་ཡ་གྲི་འཁྱེར་བྱས་ཤ་འཚོང་གི་ཡོད་པ་དེ་བལྟས་བྱས་བསྡད་ཡོད་རེད། ལུའུ་དེ་མདུན་ལ་ཕྱིན་བྱས་ཤེས་པ་ཀྲེང་འདུག་ག་དེ་སྐད་བཏང་དུས་ཙམ་པ་ཤེས་པ་ཀྲེང་གིས་ཚུར་ལྟ་དུས་ཙམ་པ་བདེ་སྲུང་འགོ་དཔོན་ལུའུ་དེ་ཡིན་པ་ཧ་གོ་བྱས་ལམ་སང་ཡར་ལངས་བྱས་བདེ་སྲུང་འགོ་དཔོན་དགོངས་པ་མ་ཚོམ་འདུག་ག་དེ་བཤད་བྱས་སོ་སོའི་ལག་རོགས་ལ་ཡ་རྐུབ་བཀྱག་ཅིག་དབོར་རུ་བཅུག་བྱས་བདེ་སྲུང་འགོ་དཔོན་ཞུ་དོན་ཆགས། ལུའུ་དེ་རྐུབ་བཀྱག་སྒང་ལ་བསྡད་བྱས། ས་གནས་སྤྱི་ཁྱབ་ཁང་གི་སྤྱི་ཁྱབ་པའི་བཀའ་དགོངས་ནང་བཞིན་བྱས་བྱས་ཚི་ལུ་སྤུ་ཙམ་ཅིག་མེད་པའི་ཤ་རྐྱང་རྒྱ་མ་10་དགོས་ཀྱི། འདི་གས་ཞིབ་ཚགས་པོ་ཡག་བཙབས་ཤིག་འདུག་ག་དེ་བཤད་དུས་ཙམ་པ་ཤེས་པ་ཀྲེང་གིས་ལགས་སེ་བྱས་བྱས་ལག་རོགས་དེ་གས་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོས་ཤ་ཕུད་དང་རྒྱ་མ་10་བསྡམས་བྱས་མགྱོགས་ཙམ་བཙབས་ཤིག་འདུག་ག་དེ་བཤད་ཀྱི་ཡོད་རེད། ལུའུ་དེ་ཁྱོད་རང་ངོ་མས་བཙབ་དགོས་རེད་མ་གཏོགས་ཐ་ཤལ་བཙོག་པོ་དེ་གས་ཀྱིས་ལག་པ་འཆང་རུ་མ་བཅུག་ཤིག་འདུག་ག་དེ་བཤད་ཀྱི་ཡོད་རེད། ཡང་ཤེས་པ་ཀྲེང་གིས། ལ་ད་ག་རང་རེད། ང་རས་བཙབ་ཆོག་འདུག་ག་དེ་བཤད་བྱས་ཚི་ལུ་སྤུ་ཙམ་ཅིག་མེད་པའི་ཤ་རྒྱ་མ་10་བསྡམས་བྱས་ཤ་གདན་སྒྲོག་ཙེའི་སྒང་ལ་ཡ་ཞིབ་ཞིབ་ཡག་པོ་ཞིག་བཙབ་ཀྱིན་བཙབ་ཀྱིན་བསྡད་དུས་ཙམ་པ་འགྲུལ་ཁང་གི་འགྲུལ་གཡོག་དེ་གས་ལག་རས་མགོ་ལ་དཀྲིས་བྱས་ཤེས་པ་ཀྲེང་གི་ནང་ལ་ཡ་རྒད་པོ་ཅིན་དང་བུ་མོ་ཚུས་ལན་བུད་ཕྱིན་སོང་བྱས་བྱས་ལན་རྒྱག་ག་སླེབས་ཡོད་རེད། ཡིན་ནའི་ལས་བདེ་སྲུང་འགོ་པ་ལུའུ་དང་དེ་ཡང་བསྡད་ཡོད་པ་མཐོང་དུས་ཙམ་པ་ཐག་རིང་པོ་ཞིག་ལ་ཡ་ནི་ལངས་བྱས་བསྡད་མ་གཏོགས་ཅིག་གིས་ཤེས་པ་ཀྲེང་གི་འཁྲིས་ལ་ཡ་ཡོང་ནུས་ཀྱི་ཡོད་མ་རེད། ཤེས་པ་ཀྲེང་གིས་སྐར་མ་15་20་ཅིག་ཤ་བཙབས་བྱས་ཨ་ནི་ཤ་དེ་པདྨའི་ལོ་མའི་ནང་ལོགས་བསྒྲིལ་བྱས་བདེ་སྲུང་འགོ་དཔོན་ལུའུ་དང་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བདེ་སྲུང་འགོ་དཔོན། ཤ་དེ་སྤུས་ཀ་བཏང་ཆོག་འདུག་ག་དེ་བཤད་དུས་ཙམ་པ་ལུའུ་དེ་སྐད་མོ་སྒུག་ཤིག་ཡང་བསྐྱར་ཚི་ལུ་རྐྱང་རྐྱང་རྒྱ་མ་10་བཙབས་ཤིག་དེ་ཡ་ཤ་ཏིལ་འབྲུ་ཙམ་ཅིག་མ་འདྲེས་པ་བྱེད་དགོས་ཡོད་འདུག་ག་དེ་བཤད་ཀྱི་ཡོད་རེད། ཤེས་པ་ཀྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ལྟ་ཤ་རྐྱང་བཙབ་ཡག་དེ་ས་གནས་སྤྱི་ཁྱབ་ཁང་གི་དཔེ་གཞི་བཟོ་ཡག་ཡིན་གྱི་རེད། ཚི་ལུ་བཙབས་བྱས་ག་རེ་ཆོག་རེད་འདུག་ག་དེ་བཤད་དུས་ཙམ་པ་བདེ་སྲུང་འགོ་དཔོན་ལུའུ་དེ་མིག་གཉིས་ཏིག་ཏིག་བྱས་བལྟས་ནས་དམག་སྲིད་སྤྱི་ཁྱབ་པས་ང་ཡང་འདུག་ག་དེ་བྱེད་གསུང་གི་དེ་སུས་སྐད་ཆ་དྲི་ནུས་ཀྱི་རེད་འདུག་ག་དེ་བཤད་པ་རེད། ཤེས་པ་ཀྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གལ་སྲིད་དངོས་གནས་དགོས་ཀྱི་ཡོད་ན། ངས་ད་ག་ནང་བཞིན་བཙབ་ཆོག་འདུག་ག་དེ་བཤད་བྱས་ཡང་བསྐྱར་ཚི་ལུ་རྒྱ་མ་10་བསྡམས་བྱས་ཞིབ་ཞིབ་ཡག་པོ་བཙབས་བྱས་པདྨའི་ལོ་མས་བསྒྲིལ་བ་རེད། འདུག་བྱས་བྱས་བེད་ག་དེ་ཞོགས་ཀས་ཕྱིའི་རིང་ག་དེ་འགོར་བ་རེད། འགྲུལ་གཡོག་དེ་རྒྱང་ནས་བལྟས་བསྡད་པ་མ་གཏོགས་ཅིག་གི་འཁྲིས་ལ་ཡ་ཚུར་ལན་སྐྱེལ་ག་ཡོང་ཕོད་ཀྱི་ཡོད་མ་རེད། ཤ་ཉོ་དགོས་མཁན་འགྲུལ་པ་དེ་གིས་ནི་དེའི་འཁྲིས་ལ་ཡ་བཅར་ནུས་ཀྱི་ཡོད་མ་རེད། ཤེས་པ་ཀྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བདེ་སྲུང་འགོ་དཔོན་ཁྱེད་རང་ལ་ཡ་ཤ་འཁྱེར་རོགས། འདི་ནས་མི་གཅིག་སྤྱི་ཁྱབ་ཁང་བཏང་ན། འདུག་ག་དེ་བཤད་དུས་ཙམ་པ་ལུའུ་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཡང་བསྐྱར་ཁྲོམ་ཁྲུས་རྐྱང་རྐྱང་རྒྱ་མ་10་ཞིབ་ཐག་ཆོད་བཙབས་ཤིག་དེ་ཡ་ཤ་ཏོག་ཙམ་དགོས་ན་ཡོང་མ་རེད་ད། འདུག་ག་དེ་བཤད་ཀྱི་ཡོད་རེད། ཤེས་པ་ཀྲེང་གིས་ནད་མ་སྐྱོབ་པའི་གད་མོ་བགད་གི་བགད་གི། དེ་ཁྱེད་རང་གིས་ང་ཆེད་མངགས་རྩེད་མོ་རྩེ་མ་རེད་པས། འདུག་ག་དེ་བཤད་དུས་ཙམ་པ་ལུའུ་དེ་རྐུབ་བཀྱག་གི་ནས་ཡར་ལངས་མ་ཆོམ་ར་བྱས་བྱས་ད་གིན་གྱི་ཤ་དང་ཚི་ལུ་བཙབས་བྱས་པདྨའི་ལོ་མའི་སྒང་ལ་སྒྲིལ་རྒྱུ་འདི་ལག་པར་འཁྱེར་བྱས་ཤེས་པ་ཀྲེང་ལ་ཡ་མིག་གཉིས་ཏིག་ཏིག་བྱས་བལྟས་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རེད། ངས་ཆེད་མངགས་ཁྱེད་རང་ཡ་རྩེད་མོ་རྩེ་བ་ཡིན། འདུག་ག་དེ་བཤད་པ་དང་སྦྲགས་ནས་ལག་པའི་ནང་གི་ཤ་བཙབ་རྒྱུ་སྒྲིལ་རྒྱུ་དེ་གཉིས་ཤེས་པ་ཀྲེང་གི་གདོང་ལ་ཡ་གཞུས་པ་རེད། དེ་ཡིན་མིན་ནི་ཤེས་པ་ཀྲེང་གི་གདོང་སྒང་ལ་ཡ་ཤའི་ཆར་པ་བབས་ནང་བཞིན་བྱུང་བ་རེད། འདུག་བྱེད་དུས་ཙམ་པ་ཤེས་པ་ཀྲེང་དེ་ཚིག་པ་ཁོག་པའི་གཏིང་ནས་ལངས་བྱས་ཅིག་རྐང་པའི་མཐིལ་ནས་མགོའི་རྩིབ་བར་དུ་བི་ཤ་ར་ཅིག་བརྒྱབ་ནས་གཟུགས་པོ་གོམ་མ་ཐུབ་བྱས་བྱས་ཤ་གདན་གྱི་སྒྲོག་ཙེའི་སྒང་ནས་ཤབ་ཤུལ་རྒྱག་ཡག་གྲི་ཡར་ལེན་བྱས་ལམ་སང་མར་མཆོང་ཡོང་གི་ཡོད་རེད། ཡིན་ནའི་བདེ་སྲུང་འགོ་དཔོན་ལུའུ་ཏཱ་དེ་སྔོན་ནས་དེ་ནས་ཐོན་བྱས་ཁྲོམ་སྒང་ལ་སླེབས་ཚར་བ་རེད། དེ་ཡོད་མགྱོགས་ཀྱི་གྲོང་པ་ཁྱིམ་མཚེས་མང་པོ་ཅིག་དང་ཤེས་པ་ཀྲེང་གི་ལག་གཡོག་10་ཙམ་ཡོད་རེད། དེ་གྱད་ཀྱིས་སུ་གཅིག་གིས་དེ་ཡ་བར་འདུམ་བྱེད་ག་ཡོང་ནུས་ཀྱི་ཡོད་མ་རེད། བྱས་ཙང་སྐབས་དེ་དུས་ཙམ་པ་ལམ་ཁ་སྒང་ལ་ཡ་ཕར་ཚུར་འགྲོ་མཁན་གྱི་མི་དེ་གྱད་གོམ་པ་ཞིག་དང་རྒྱ་མཚམས་བཞག་བྱས་བལྟས་བསྡད་ཀྱི་ཡོད་རེད། འགྲུལ་གཡོག་དེ་བླ་འཁུམས་བྱས་ཧང་འཐོར་བྱས་བསྡད་ཡོད་རེད། ཤེས་པ་ཀྲེང་གིས་ལག་པ་གཡས་ལ་ཡ་གྲི་འཁྱེར། ལག་པ་གཡོན་མས་ལུའུ་ཏཱ་དཔུང་པ་ནས་ཚུར་ འཐེན་རྩིས་བྱེད་དུས་ཙམ་པ་ལུག་དེ་ཁོའི་ལག་པ་གཡོན་མ་ཟིན་བྱས་རྒྱུ་མའི་ནང་ལོགས་དེ་རྡོག་རྒྱག་ཅིག་གཞུས་པ་ད་ག་ཁྲོམ་ལམ་ལ་ཡ་རིལ་བ་རེད། དེ་ནས་ལུག་དེ་ཡང་བསྐྱར་གོམ་པ་གང་ཁོའི་འཁྲིས་ལ་ཕྱིན་བྱས་ཁོའི་བྲང་ཁོག་སྒང་ལ་ཡ་རྡོག་རྫིས་བཏང་གི་ཡོད་རེད། མ་ཟད་པའི་སོ་སོའི་མིག་བཙུམ་ལྷུང་བཟེད་ནང་བཞིན་ཆེན་པོ་ཡོད་མགྱོགས་འདི་ཡར་བཀྱགས་བྱས་ཤེས་པ་ཀྲེང་གི་གདོང་ལ་ཡ་མིག་གཉིས་ཏིག་ཏིག་བྱས་བལྟས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ངས་ས་གནས་དམག་སྲིད་སྤྱི་ཁྱབ་ཁང་གི་སྤྱི་ཁྱབ་པ་ཀྲུང་ཀན་ལ་ཡ་སྐྱབས་བཅོལ་བྱས་ཀོན་ཤིན་ཞིབ་བསྡུར་བྱས་པ་དེ་ཡ་ཀོན་ཤིན་སྤྱི་བསྡུར་བྱས་བྱས་བོད་པ་ཡིན་ནའི་བོད་རིན་ཆོག་རེད། ཁྱོད་རང་དམག་གྲི་ཁ་ཉན་གི་རིགས་ངན་ཤེས་པ་ཁྱི་ནང་བཞིན་གཅིག་གིས་སོ་སོས་སོ་སོ་ཀོན་ཤིན་སྤྱི་བསྡུར་བྱས་བྱས་མིང་བཏགས་ཡ་དེ་ག་རེ་རེད། ཁྱོད་རས་ཅིན་ཚུས་ལན་ལ་ཡ་དབང་ཡོད་བཤད་མགོ་སྐོར་བཏང་དགོས་ཡག་རྒྱུ་མཚན་ག་རེ་ཡིན་པ། དུ་སྐུ་དེ་བཤད་རྗེས་མུག་ཟོར་ལྡིང་འདྲེ་རྒྱག་པ་ཅིག་གཞུས་པ་རེད། མུག་ཟོར་དེ་ཤེས་པ་ཀྲེང་གི་སྣ་ཁུག་ལ་ཡ་ཐེབས་རྗེས་སྣ་ཁུག་ཞིག་དང་ཀྱོག་ཀྱོག་ཆགས་ནས་ཁྲག་དམར་ཆིལ་ཆིལ་བྱས་ཐོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཤེས་པ་ཀྲེང་ཨ་ནི་ཡར་ལངས་མ་ཐུབ་བྱས་རྗེས་གྲིའི་ལག་པ་ནས་ཤོར་རྗེས་ཁ་ནས་ཉལ་སྟངས་དེ་ཡག་བྱུང་ང་འདུག་སེ་དེ་བཤད་ཀྱི་ཡོད་རེད། ལུག་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་མའི་རོ་ཡིན་འགྲོ། ཁྱེད་རང་དོན་དག་ང་ཁ་ལས་ལོག་ནུས་ཀྱི་འདུག་གས། འདུག་སེ་དེ་བཤད་བཤད་བཏང་གིན་བཏང་གིན་མུག་ཟོར་དྲངས་བྱས་ཤེས་པ་ཀྲེང་གི་མིག་ཏིག་ཏིག་བྱེད་མགྱོགས་དེ་ག་འདི་གཞུ་དུས་ཙམ་པ་ཤེས་པ་ཀྲེང་གི་མིག་རལ་བྱས་མིག་རིལ་ཕྱི་ལོགས་ལ་ཐོན་པ་རེད། དེ་འདྲ་ཡིན་དུས་ཙམ་པ་གཡས་གཡོན་ལ་ཡ་ལྟད་མོ་ལྟ་མཁན་དེ་གྱད་དེ་བདེ་སྲུང་འགོ་དཔོན་ལུག་སྟག་ལ་ཡ་ཞེད་བྱས་སུ་གཅིག་གིས་དེ་ཡ་ཁ་ཕྱེ་ག་ཡོང་ནུས་ཀྱི་ཡོད་མ་རེད། ཤེས་པ་ཀྲེང་གིས་སོ་སོས་ལུག་དེ་ཁ་གཏད་མ་ཆོག་ཙང་ད་མ་ཉེས་རོགས་བྱས་བྱས་ནས་ཞོ་འཐེན་གྱི་ཡོད་རེད། དེ་ཡ་ལུག་དེས་སྐད་ཆེན་པོ་བརྒྱབ་བྱས། ཧུམ། ཁྱོད་རང་རིགས་ངན་ཐ་ཤལ་དེ་འདྲ་རེད། གལ་སྲིད་ཁྱོད་རས་ང་དང་འཛིང་རེས་མཐའ་འཁྱོལ་བ་བྱས་པ་ཡིན་ན་ངས་གུ་ཡངས་བཏང་ན་འགྲིག་གི་རེད། ཡིན་ནའི་ཁྱོད་རས་ཞོ་འཐེན་པ་ཡིན་ན་ངས་འདུག་སེ་དེ་མ་བཞག་ཐག་ཆོད་ཡིན། འདུག་སེ་དེ་བཤད་བྱས་ཡང་བསྐྱར་མུག་ཟོར་ཅིག་གཞུས་པ་རེད། དེ་ཡིས་ཤེས་པ་ཀྲེང་གི་ཡ་མའི་སྒང་ལ་ཡ་ཐེབས་བྱས་ལུག་དེས་མིག་ཅིག་ལྟ་དུས་ཙམ་པ་ཤེས་པ་ཀྲེང་གི་ཨམ་ཅོག་ནང་ནས་ཤི་ད་སིང་ཟེར་བྱས་སྐད་བརྒྱབ་བྱས་ཤེས་པ་ཀྲེང་རིལ་བ་རེད། ལུག་དེས་ལྟ་དུས་ཙམ་པ་ཨ་ནི་ཤེས་པ་ཀྲེང་སའི་སྒང་ལ་རིལ་བྱས། ཟུངས་ཤོར་བྱས་གཟུགས་པོ་ཞིག་ད་སྐྲངས་འགྲོ་གི་ཡོད་རེད། ཁ་ནས་ནང་དབུགས་བཏང་པ་མ་གཏོགས་ཅིག་གིས་ཕྱི་དབུགས་འཐེན་མ་ཐུབ་བྱས་བྱས་བསྡད་བསྡད་ཡོད་རེད། ལུག་དེས་འདི་ཧ་གོ་དུས་ཙམ་པ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རིགས་ངན་ཁྱོད་ཀྱིས་ཤི་ཚུལ་བཏབ་བྱས་བསྡད་པ་ཡིན་ན་ངས་ཁྱེད་དོན་དག་ཉན་གྱི་ཡིན་ད། འདུག་སེ་དེ་བཤད་ཀྱི་ཡོད་རེད་དེ། ཤེས་པ་ཀྲེང་གི་གདོང་མདོག་ག་ལེ་ག་ལེ་རོ་མདོག་ཐོན་ཡོང་གི་ཡོད་རེད། དེ་མཐོང་དུས་ཙམ་པ་ལུག་དེ་སེམས་ནང་ལོགས་ལ་ད་ངས་ཁོ་ཤེས་པ་ཀྲེང་ཟེར་མཁན་དེ་ཡག་པོ་ཅིག་བློ་ཁོག་རྫོགས་པ་ཅིག་ཉན་དགོས་བསམ་པ་མ་གཏོགས་ཅིག་གིས་མུག་ཟོར་གཞུ་ཐེངས་གསུམ་གྱིས་ཁོའི་སྲོག་བཅད་ཀྱི་རེད་བསམ་བསམ་མ་བྱུང་། ད་ཁོ་ཤི་བ་ཡིན་ན་ང་ཁྲིམས་ལ་ཐུག་གི་རེད། ང་ཁྲིམས་ལ་ཐུག་པ་ཡིན་ན་ང་ལ་ནི་ཁ་ལག་རྒྱག་མཁན་ཅིག་ཡོད་མ་རེད། དེ་ལས་ང་ཚེ་བྲོས་ཕྱིན་ན་དེ་ལས་དགའ་ཡོད་མ་རེད་བསམ་བྱས་ལམ་སང་ཕར་འགྲོ་གི་འགྲོ་གི་ཕྱི་བལྟས་ཅིག་ལོག་བྱས་ཤེས་པ་ཀྲེང་གི་རོ་ལ་ཡ་མཛུབ་གུ་བཙུགས་བྱས། ཁྱོད་རས་ཤི་ཚུལ་བཏབ་ག་བྱས། རྗེས་མ་ག་ལེ་ག་ལེ་གཏུག་ཆོག་གི་རེད། འདུག་སེ་དེ་ཤེས་པ་ཀྲེང་ལ་ཡ་གཤེ་གཤེ་གཏོང་ག་བྱེད་ཀྱི་བྱེད་ཀྱི་གོམ་པ་ཆེན་པོ་བརྒྱབ་བྱས་ཕྱིན་པ་རེད། ད་དེའི་ཁྲོམ་སྒང་ལ་གྲོང་པ་ཁྱིམ་མཚེས་དང་ཤེས་པ་ཀྲེང་གི་གཡོག་པོ་དེ་གྱད་ཀྱིས་སུ་གཅིག་གིས་དེ་ཡ་བཀག་འགོག་བྱེད་ག་ཡོང་ནུས་ཀྱི་ཡོད་མ་རེད། བདེ་སྲུང་འགོ་དཔོན་ལུག་དེ་སོ་སོ་བསྡད་སའི་ཁང་གླའི་ཁང་པའི་ནང་ལ་ཕྱིན་རྗེས་བྲེལ་བ་འཚུབ་འཚུབ་བྱས་བྱས་གོས་ལོག་དང་བཟའ་ཆས་དང་ཅ་ལག་རྩ་ཆེ་གི་རིགས་ད་ག་ནང་བཞིན་ལག་དངུལ་ཏོག་ཙམ་བྱས་འདུག་གོས་ལོག་རྙིང་པ་དང་ཅ་ལག་སྤུངས་ཆས་དེ་གྱད་གཡུག་བཞག་རྒྱུག་པ་ཟུག་གཟེར་མ་ཅིག་ལག་པར་འཁྱེར་བྱས་མཁར་རྫོང་གི་ལྷོ་སྒོ་ནས་ཐོན་བྱས་མགྱོགས་པོ་མགྱོགས་པོ་བྲོས་ཕྱིན་པ་རེད། ཤེས་པ་ཀྲེང་གི་ནང་མི་དེ་གྱད་ཀྱིས་ཉིན་གཅིག་རིང་ག་སྲོག་སྐྱོབ་ཡག་གི་ཐབས་ཤེས་བྱས་པ་ཡིན་ནའི་ཤེས་པ་ཀྲེང་གསོན་མ་ཐུབ་བྱས་ཤི་བ་རེད། དེ་འདྲ་ཡིན་དུས་ཙམ་པ་གྲོང་པ་རྒན་གཞོན་དང་ནང་མི་དེ་གྱད་ཤར་རྒྱག་དབུས་ཀྲོའུ་སྲིད་གཞུང་ལ་ཡ་ཞུ་གཏུག་བྱེད་ག་རྒྱུག་ཕྱིན་པ་རེད། སྐབས་དེ་དུས་ཙམ་པ་སྲིད་གཞུང་ལ་ཡ་གཙོ་སྐྱོང་པ་དེ་གྱད་ལྷན་རྒྱས་ཚོགས་པ་དང་སྐབས་འཁེལ་བ་རེད། གཙོ་སྐྱོང་གིས་ཁྲིམས་སྦྱོར་སྙན་ཞུ་བལྟས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལུག་སྟག་དེ་ས་གནས་དམག་སྲིད་སྤྱི་ཁྱབ་ཁང་གི་བདེ་སྲུང་འགོ་དཔོན་རེད། ང་ཚོས་ཁ་ཐུག་ལག་དམར་བརྩིས་བྱས་གཟིམ་ཁང་ཕྱིན་པ་ཡིན་ན་འགྲིག་ཡ་ཡོད་མ་རེད། འདུག་སེ་དེ་བཤད་བྱས་ལམ་སང་མགྱོགས་བྱམས་ལ་བསྡད་བྱས་ས་གནས་དམག་སྲིད་སྤྱི་ཁྱབ་ཁང་གི་མདུན་ལ་ཡ་མགྱོགས་བྱམས་ནས་བབས། སྒོ་སྲུང་དམག་མིས་ནང་ལོགས་ཕྱིན་བྱས་སྙན་སེང་ཞུས། སྤྱི་ཁྱབ་པས་ལྷན་རྒྱས་ཁང་ནང་ལོགས་ལ་ཡ་ཡར་གདན་འདྲེན་ཞུས་བྱས་གཙོ་སྐྱོང་པ་དང་སྤྱི་ཁྱབ་པ་ཕར་ཚུར་ནི་ཕྱག་རྒྱ་བྱས་ནས་གུས་ཚུལ་བྱེད་རེས་བྱས། དེ་ནས་སྤྱི་ཁྱབ་པས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ཕེབས་ཡ་དོན་དག་ག་རེ་ཡིན་པ་འདུག་སེ་དེ་སྐད་དྲིས་དུས་གཙོ་སྐྱོང་གིས་སྤྱི་ཁྱབ་པ་ཁྱེད་ལ་ཞུ་རྒྱུ། སྤྱི་ཁྱབ་ཁང་གི་བདེ་སྲུང་འགོ་དཔོན་ལུག་དེ་དོན་དག་མེད་པར་མུག་ཟོར་གཞུས་བྱས་ཤེས་པ་ཀྲེང་ཁྲོམ་གཞུང་ལ་ཡ་བསད་ཤག་ངས་སྤྱི་ཁྱབ་པར་སྙན་སེང་མ་ཞུས་པར་ཁ་ཐུག་ལག་དམར་གཟིམ་ཁང་ཕྱིན་པ་ཡིན་ན་འགྲིག་ཡ་ཡོད་མ་རེད། བྱས་ཙང་དེ་གཅིག་ཞུ་ག་ཡོང་བ་ཡིན། འདུག་སེ་དེ་བཤད་དུས་ཙམ་པ་སྤྱི་ཁྱབ་པས་དེ་གོ་དུས་ཙམ་པ་ཧང་སངས་བྱས་སེམས་ནང་ལོགས་ལ་ཡ་ད་ལུག་སྟག་དེ་ཡིན་པ་ཡིན་ན་དྲག་པོའི་རྩལ་ལ་ཡ་མཁས་པ་ཞེ་དྲག་ཡོད་རེད། ཡིན་ནའི་ལས་གཤིས་ཀ་རྩུབ་པོ་སོང་ཙང་ད་ད་རེས་མི་བསད་པའི་གྱོད་གཞི་བྱུང་ཡོད་པ་ཡིན་ན་ངས་ཉེས་པ་ཡོད་མགྱོགས་ཀྱི་ཉེས་པ་བཀབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་གཙོ་སྐྱོང་ལ་ཡ་ཡག་པོ་ཞིག་སྐད་ཆ་འདྲི་དགོས་བསམ་བྱས་གཙོ་སྐྱོང་ལ་ཡ་ག་རེ་བཤད་པ་རེད་ཟེར་ན། ལུག་སྟག་ཡིན་པ་ཡིན་ན་སྔོན་མ་ངའི་པ་ཕ་ས་གནས་སྤྱི་ཁྱབ་ཁང་གི་སྤྱི་ཁྱབ་ཀྲུང་ཀན་སྐུ་མདུན་གྱི་དམག་དཔོན་ཅིག་རེད། དེ་ཡང་ང་ཡ་རོགས་སྲུང་བྱེད་མཁན་མེད་ཙང་ལུག་སྟག་ང་ཚོའི་དེ་བདེ་སྲུང་འགོ་དཔོན་བྱེད་ག་བཏང་བ་རེད། ད་ལྟ་ཁོས་མི་བསད་པའི་ཉེས་པ་བསགས་ཡོད་པ་ཡིན་ན་ཁྱེད་རང་གིས་ཟིན་བྱས་ཁྲིམས་ལུགས་ནང་བཞིན་འདྲི་རྩད་གནང་རོགས་གནང་། གནས་ཚུལ་ཁ་གསལ་པོ་བྱུང་སོང་ན་ཉེས་ཆད་ག་འདྲས་བཏང་མིན་གཏན་འཁེལ་བྱུང་དུས་ཙམ་པ་ངའི་པཱ་ལགས་ལ་ཡ་སྙན་སེང་ཞུས་བྱས་ གཞི་ནས་ཐག་གཅོད་བྱེད་རྒྱུ་རེད། དེ་འདྲས་མ་བྱས་པ་ཡིན་ན། རྗེས་མ་པཱ་ལགས་བཞུགས་སའི་མཐའ་མཚམས་ལ་ཡ་མི་འདི་བཏང་དགོས་རེད་ཟེར་བ་ཡིན་ན་བྱེད་ཁག་པོ་བཟོ་གི་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། བྱས་ཙང་གཙོ་སྐྱོང་གིས། གུས་པས་གནས་ཚུལ་ཞིབ་ཚགས་པོ་རྩད་བཅད་རྗེས། ས་གནས་དམག་སྲིད་སྤྱི་ཁྱབ་ཁང་གིས་ཀྲུང་ཀེན་ལགས་ལ་ཡ་སྙན་སེང་ཞུས་ཚར་སོང་ན། གཞི་ནས་ཐག་གཅོད་བྱས་ཆོག་ཅེས་འདུག་སེ་དེ་བཤད་ཀྱི་ཡོད་རེད། གཙོ་སྐྱོང་གིས་དམག་སྲིད་སྤྱི་ཁྱབ་དང་ཁ་བྲལ་ནས་སྤྱི་ཁྱབ་ཁང་གི་མདུན་ནས་མགྱོགས་བྱམས་ལ་བསྡད་རྗེས་ཕར་ལོག་ནས་ལྷན་རྒྱས་ཚོགས་རྗེས་ཉིན་མོ་ད་གའི་འཇུ་བཟུང་གི་བདེ་འཇགས་པ་ཚུར་སྐད་བཏང་རྗེས་ཉེས་ཅན་པ་ལུའུ་དང་འཇུ་བཟུང་བྱེད་ཡག་གི་ལག་འཁྱེར་སྤྲད། དེ་ནས་ལམ་སང་འཇུ་བཟུང་གི་བདེ་འཇགས་འགོ་དཔོན་ཝང་གིས་ལག་འཁྱེར་འཁྱེར་ཁྲིམས་པ་མི་21ཁྲིད་རྗེས་ཤར་རྒྱག་བདེ་སྲུང་འགོ་དཔོན་ལུའུ་དེ་བསྡད་སའི་ཁང་པར་ཕྱིན་པ་རེད། དེའི་གནས་ཚང་གི་བདག་པོས་ག་རེ་བཤད་པ་རེད་ཟེར་ན། ལུའུ་དང་ད་གིན་རྒྱབ་ལ་ཡ་ཁུར་ཙེ་འཁྱེར། ལག་པར་ཡ་རྒྱགས་པ་ཞིག་འཁྱེར་བྱས་ཕྱི་ལོགས་ལ་ཐོན་སོང་། ངའི་བསམ་བློར་ཡ་གཞུང་དོན་གྱི་ཆེད་དུ་ཕྱོགས་ལ་ཡ་ཐོན་མཁན་རེད་བསམ་བྱུང་། སྐད་ཆ་འདྲི་ནུས་མ་བྱུང་། འཇུ་བཟུང་བདེ་འཇགས་འགོ་དཔོན་ཝང་གིས་སྐད་ཆ་དེ་གོ་དུས་ཙམ་པ་ལུའུ་དེ་བསྡད་སའི་ཁང་པའི་སྒོ་ཕྱིར་བཅུག་བྱས་ལྟ་དུས་ཙམ་པ་དེ་ཡ་གོས་ལོག་རྙིང་པ་ཁ་ཤས་དང་ཉལ་ཆས་རང་དེ་མ་གཏོགས་གཞན་དག་ག་གེ་ཡོད་མ་རེད། འཇུ་བཟུང་འགོ་དཔོན་ཝང་གིས་གནས་པ་ཁྲིད་རྗེས་ཀུའེ་ཀྲོའུ་གི་ཕྱོགས་བཞི་མཚམས་བརྒྱད་ག་ས་ག་ལ་ཡ་ལུའུ་དང་འཚོལ་བ་རེད་དེ་ལུའུ་དང་ལག་པར་ཐེབས་ཡོད་མ་རེད། འཇུ་བཟུང་འགོ་དཔོན་ཝང་གིས་དེའི་གཡས་གཡོན་གྱི་གྲོང་པ་ཐེམ་པ་གཉིས་དང་གནས་པ་ཟིན་རྗེས་ཀུའེ་ཀྲོའུ་སྲིད་གཞུང་ལ་ཡ་ཁྲིད་ནས་གཙོ་སྐྱོང་ལ་ཡ་སྙན་སེང་ག་འདྲས་ཞུས་པ་རེད་ཟེར་ན། བདེ་སྲུང་འགོ་དཔོན་ལུའུ་དང་ཁྲིམས་ཆད་ལ་ཡ་ཞེད་བྱས་བྲོས་བྱོལ་ཕྱིན་རྗེས་གར་སོང་ཆ་མེད་ཆགས་ཤག་དེ་ཡང་གནས་པ་དང་གྲོང་པ་ཁྱིམ་མཚེས་ཁྲིད་ཡོད། འདུག་སེ་དེ་སྙན་སེང་ཞུ་དུས་ཙམ་པ་གཙོ་སྐྱོང་པས་དེ་ཉན་ཚར་བའི་རྗེས་ལ་ཡ་གནས་པ་ལ་སོགས་པའི་མི་དེ་གས་སྔོན་ལ་ཡ་བཙོན་ཁང་ལ་བཅུག་རུ་བཅུག་ཕྱོགས་གཅིག་ནས་བཤད་པ་ཀྲེང་གིས་གྲོང་པ་ཁྱིམ་མཚེས་དེ་གས་ཚུར་སྐད་བཏང་རྗེས་གནས་ཚུལ་གྱི་བརྒྱུད་རིམ་དེ་གས་ཟིན་ཐོ་རྒྱག་རུ་བཅུག་ལུང་པ་དེའི་འགོ་དཔོན་དང་ཚོ་དཔོན་ད་ག་ནང་བཞིན་རུ་དཔོན་དེ་གས་དེ་སྐད་བཏང་རྗེས་སོ་སོ་སོའི་ལས་ཀ་ཏན་ཏན་ཏིག་ཏིག་བྱེད་རྒྱུ་བཟོས། བཤད་པ་ཀྲེང་གིས་ནང་ནས་བཟོས་མགྱོགས་ཀྱི་རོ་སྒམ་ནང་ལོགས་ལ་ཡ་བཤད་པ་ཀྲེང་གི་རོ་བླུགས་རྗེས་དགོན་པར་བཅོལ། ཕྱོགས་གཞན་དག་ཅིག་ནས་གཞུང་སྲོལ་ལག་འཁྱེར་བྲིས་རྗེས་མི་ཁག་ཅིག་དུས་ཚོད་བཀག་རྗེས་ལག་དམར་གཟིམ་ཁར་བཏང་། ཞུ་གཏུག་བྱེད་མཁན་དེ་གས་ལ་ཡ་ཁལ་རྒྱག་རེ་རེ་བཙུགས་བཅུག་རྗེས་ཁོ་ཚོ་ཕར་ནང་ལོག་པ་རེད། བཤད་པ་ཀྲེང་བསད་སའི་རྒྱུད་ཀྱི་གྲོང་པ་དེ་ཚོས་ཨ་ནི་གནས་ཚུལ་ཆེན་པོ་མ་ཆགས་ཡག་གི་ཆེད་དུ་བར་འདུམ་མ་བྱས་པའི་ཉེས་པར་ཡ་ཁོ་ཚོ་ཡ་རྒྱགས་པ་ཞུས་རྗེས་ཁྲིམས་ཆད་བཏང་བ་རེད། གནས་པ་དང་དེའི་གྲོང་པ་དེ་གས་ལ་ཡ་གཤེ་གཤེ་བཏང་། ལུའུ་དང་དེ་ལམ་སང་རྗེས་འདེད་བྱས་རྗེས་གཟིམ་དགོས་ཡག་གི་རྩ་ཚིག་ལུང་པ་ཁག་མང་པོ་ས་རྩིས་བྱས་རྗེས་རིན་པོ་ཆེ་བཅས་སྐྱེལ་ཁ་བཏང་རྗེས་ཨ་ནི་ལུའུ་དང་གཟིམ་ཐུབ་པ་ཡིན་ན་བྱ་དགའ་དངུལ་གྱི་དོང་ཙེ་ཁྲེང་ཤན་1000སྤྲོད་ཡག་དང་ཨ་ནི་ད་ག་ནང་བཞིན་ལུའུ་དེ་ལོ་རྟགས་དང་སྐྱེས་ཡུལ་དང་ངོ་རིས་དེ་གས་བྲིས་རྗེས་མི་འདུ་འཛོམས་ཆེ་ས་ག་ས་ག་ལ་ཡ་རྩ་ཚིག་སྦྱར་བཅུག་པ་རེད། ད་ག་ནང་བཞིན་གོང་གསལ་གྱི་འབྲེལ་ཡོད་ནང་མི་དང་གྲོང་པ་དེ་གས་དེ་སོ་སོ་སོའི་ནང་ལ་ཡ་གནས་ཚུལ་ཐག་གཅོད་ག་འདྲས་བྱས་མེད་སྒུག་བསྡད་རྒྱུ་མ་གཏོགས་ཕྱི་ལ་ཡ་ཐག་རིང་འགྲོ་མ་ཆོག་བཟོས་པ་རེད། འདུག་སེ་བྱས་རྗེས་ད་ལུའུ་དང་དེ་ཀུའེ་ཀྲོའུ་ནས་བྲོས་རྗེས་དངངས་སྐྲག་ཆེན་པོ་བྱས་རྗེས་བྲོས་འགྲོ་གི་ཡོད་རེད། དེའི་སྣང་ཚུལ་དེ་ག་འདྲས་ཡོད་རེད་ཟེར་ན། ཁྱུ་ལས་བསྒྲལ་བའི་ཁྲུང་ཁྲུང་གཅིག་པུ་ཡིས། ཟླ་འོད་ལ་བརྟེན་ནམ་འཕང་གཅོད་པ་བཞིན། འདོད་རྒྱལ་མིག་ནས་ཐར་བའི་ཉ་མོ་ཡིས། ཆུ་མོ་རྒྱུག་པའི་རླབས་ལ་འཁྱུད་དང་མཚུངས། ལམ་གྱི་ཉིན་རྒྱང་ཙམ་ཡང་མི་འབྱེད་པར། སྒང་གཤོང་མཐོ་དམན་དབྱེ་བར་ག་ལ་ལྟོས། སེམས་འཚབ་ཆེ་བའི་ལམ་ཁའི་མི་ཡང་གིས། གོམ་འགྲོས་གཡུལ་ངོར་རྒྱུག་པའི་རྟ་བཞིན་བྲེལ། འདུག་སེ་བྲིས་ཡོད་རེད། བདེ་སྲུང་འགོ་དཔོན་ལུའུ་དེ་འབྲེལ་བ་བྱས་རྗེས་ཀྲུའུ་དང་ཧྥུའུ་ཁ་ཤས་བརྒྱུད་རྗེས་འཇིག་རྟེན་གྱི་གཏམ་དཔེ་ཡ། སྲོག་ལས་ཐར་ཕྱིར་ལམ་བུར་གདམ་ག་མེད། གང་དུ་སླེབས་པའི་ས་དེ་ཁྱིམ་དུ་བྱེད་ཟེར་ཡག་གི་དཔེ་ནང་བཞིན་བྱེད་ཀྱི་ཡོད་རེད། གནའ་མིའི་ཁ་རྒྱུན་ལ་ཡ། ལྟོགས་ན་ཟས་ལ་གདམ་ག་མེད། འཁྱག་ན་གོས་ལ་གདམ་ག་མེད། འཚབ་ན་ལམ་ལ་གདམ་ག་མེད། དབུལ་ན་བཟའ་ཟླར་གདམ་ག་མེད་ཟེར་བྱས་རྗེས་བཤད་པ་ནང་བཞིན་བྱས་རྗེས་ལུའུ་དང་དེ་དངངས་སྐྲག་ཆེན་པོ་བྱས་རྗེས་ཨ་ནི་བྲོས་ཕྱིན་རྗེས་ལམ་ཁ་ལ་ཡ་ག་འགྲོ་འདི་འགྲོ་མེད་པ་བྱས་རྗེས་འདབ་ཅིག་ཚེ་ཅིག་ཕྱིན་རྗེས་ལུང་པ་ཏའེ་ཀྲོའུ་ས་གནས་ཀྱི་ཡན་མེན་རྫོང་ཟེར་དེ་ཡ་འབྱོར་བ་རེད། མཁར་གྲོང་གི་ནང་ལོགས་ཕྱིན་རྗེས་ལྟ་དུས་ཙམ་པ་རྫོང་དེ་ཡིན་པ་ཡིན་ན་འདུ་འཛིའི་གནས་འཁྲུག་པོ་ཞེ་པོ་ཅིག་དེ་འདྲས་ཤིག་ཡིན་པ་རེད། མི་ཚོགས་ཆེན་པོ་ཡོད་པ་ལ་ནི་འཁོར་ལོ་དང་རྟ་ལ་སོགས་པ་མང་པོ་ཕར་ཚུར་འགྲན་བསྡུར་བྱེད་ཀྱི་ཡོད་པ་ནང་བཞིན་བྱས་རྗེས་རྒྱུག་འགྲོ་གི་ཡོད་རེད། ལས་རིགས་སྣ་མིན་སྣ་ཚོགས་གཉེར་མཁན་དང་ཚོང་ཟོག་ཚང་མ་འབེལ་པོ་ཞེ་དྲག་ཡོད་རེད། དེ་ཡིན་པ་ཡིན་ན་མ་ཚང་བྱས་ན་རྫོང་རིམ་པའི་མཁར་གྲོང་ཙམ་ཅིག་རེད། ཡིན་ནའི་ལས་དེའི་གཞི་རྒྱ་དང་འཁྲུག་ལུགས་དང་དེ་ཚོ་ཀྲོའུ་གི་མཁར་གྲོང་ལས་ལྷག་གི་ཡོད་རེད། བདེ་སྲུང་འགོ་དཔོན་ལུའུ་དང་འགྲོ་གིན་འགྲོ་གིན་མདུན་གྱི་ལམ་ཁ་བཞི་མདོ་ཁ་ཅིག་ལ་ཡ་མི་མང་པོ་ཅིག་རུག་རུག་བྱས་རྗེས་རྩ་ཚིག་ཅིག་ལ་ཡ་ལྟ་གིན་བསྡད་ཡོད་རེད། འདི་ག་འདྲས་ཅིག་ཡོད་རེད་ཟེར་ན། དཔུང་པ་གཤིབ་གཤིབ་ལག་ངར་ཕན་ཚུན་བསྣོལ། མགོ་བོ་འདར་འདར་མཇིང་པ་ཀྲོང་ངེར་བསྣར། འཚང་ཁ་ཤིག་ཤིག་ཁས་ལེན་བྱེད་པ་དཀའ། མི་ཚོགས་ཟིང་ཟིང་མཆོག་དམན་དབྱེ་ཐབས་བྲལ། ལ་ལ་རྨོངས་ཤིང་ཡིད་ངོ་མི་ཆོད་པར། ལྟ་བཞིན་ལྟ་བཞིན་མགོ་བོ་གཡུག་གཡུག་བྱེད། ལ་ལ་ལྟེ་བ་ཡིན་ཀྱང་དེར་འདུས་པའི། གཞན་གྱི་རྐང་པས་བརྫིས་ནས་གནོན་པར་བྱེད། སྐྲ་ལོ་དུང་ལྟར་དཀར་བའི་རྒད་པོས་ཀྱང་། ཨོག་མ་འཁར་བར་བརྟེན་ནས་ལྟ་གིན་འདུག་ལང་ཚོ་དར་ལ་བབས་པའི་ཤེས་ལྡན་ཚོས། ལག་ཏུ་སྨྱུ་གུ་བཟུང་སྟེ་རྩ་ཚིག་བཤུས། ཤོན་ཧོ་ཁྲིམས་ལུགས་ཡི་གེའི་ཕྲེང་བར་བརྒྱུས། ཚིག་དོན་ཐམས་ཅད་ཁྲིམས་ལུགས་དང་ནི་མཐུན་འདུག་ཟེར་བྲིས་ཡོད་རེད། ལམ་ཁ་གི་བཞི་མདོ་ཁ་དེ་མི་མང་པོ་ཅིག་རུག་རུག་བྱས་བྱས་རྩ་ཚིག་ལ་ཡ་ལྟ་གི་ཡོད་རེད། ལུག་དེ་དེ་མཐོང་བྱས་སོ་སོས་ཡིད་ངོ་ཆོད་ཀྱི་ཡོད་མ་རེད་དེ། ད་མིའི་དཀྱིལ་ལ་ཡ་འཚང་བྱས་ཨ་མཆོག་ཉན་བསྡད་དུས་ཙམ་པ། མི་མང་པོས་རྩ་ཚིག་ཀློག་དུས་ཙམ་པ་ག་འདྲས་ཀློག་གི་ཡོད་རེད་ཟེར་ན། ཡུལ་ཏའི་ཀྲོའུ་ཡན་མིན་རྫོང་གི་བཀོད་འདོམས་འགོ་དཔོན་གྱི་བཀའ་མཆན་ཐོབ་པའི་ཝུའེ་ཀྲོའུ་ཡི་རྩ་ཚིག་དགོངས་དོན་ཇི་བཞིན་འགྲེམས་སྤེལ་བྱས་དོན། བཤད་པ་ཀྲེན་གསོད་མཁན་ཉེས་ཅན་ས་གནས་དམག་སྲིད་སྤྱི་ཁྱབ་ཁང་གི་བདེ་སྲུང་འགོ་དཔོན་ལུའུ་ཏ་འཇུ་བཟུང་བྱེད་དགོས་པས་ཁྱིམ་དུ་ལྐོག་སྦས་བྱས་ན། དེར་ཉེས་པ་ཉེས་ཅན་དང་འདྲ་བར་གཏོང་རྒྱུ་ཡིན་ཞིང་། འཇུ་བཟུང་གི་རྩིས་སྤྲོད་ཞུ་བའམ་ཡང་ན་གཞུང་སར་ཞུ་སྦྱོར་བྱེད་མཁན་ཡོད་ན། བྱ་དགའ་དོང་ཙེ་ཕྲེང་ཤལ་1000་སྤྲོད་རྒྱུ་ཡིན་འདུག་ཟེར་ཏེ་ཀློག་པ་དེ་ལུའུ་ཏས་གོ་གི་ཡོད་རེད། བདེ་སྲུང་འགོ་དཔོན་ལུའུ་ཏས་དེ་གོ་དུས་ཙམ་པ་ལུའུ་ཏའི་རྒྱབ་ལོགས་ནས་མི་གཅིག་གིས་ཅོ་ཀྲང་ལགས་ཁྱེད་རང་དེ་ག་རེ་གནང་གི་ཡོད་འདུག་ཟེར་ཏེ་བཤད་བྱས་ལུའུ་ཏའི་སྐེད་པ་འཐམས་བྱས་ལམ་ཁ་བཞི་མདོ་ཁ་དེ་ཕ་རོལ་དེ་ཕར་འཐེན་པ་རེད། བདེ་སྲུང་འགོ་དཔོན་ལུའུ་ཏས་ཁ་ཕར་སྐོར་བྱས་ལྟ་དུས་ཙམ་པ་སོ་སོ་འཐེན་མཁན་དེས་དེའི་སྔོན་ལ་ཡང་ཝུའེ་ཀྲོའུ་མཁར་གྲོང་གི་ཆང་ཁང་ནང་ལོགས་ནས་སོ་སོས་བསྐྱབས་མྱོང་ཀྱོག་གི་སྤོ་བོ་ཅིན་དེ་ཡིན་པ་ཧ་གོ་བ་རེད། རྒྱལ་པོ་ཅིན་གྱིས་ལུའུ་ཏ་ཁུག་ཀྱོག་ཅིག་ལ་ཡ་ཁྲིད་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དྲིན་ཆེན་ཁྱེད་རང་དེ་འདྲའི་སྙིང་སྟོབས་ཆེ་ལ་ཨ། ད་ལྟ་ག་ས་ག་ལ་ཡ་རྩ་ཚིག་སྦྱར་བྱས་ཁྱེད་རང་ཟིན་ཐུབ་ན་བྱ་དགའ་དོང་ཙེ་ཕྲེང་ཤལ་1000་སྤྲོད་ཀྱི་ཡིན་ཟེར་བྱས་བཤད་ཀྱི་བཤད་ཀྱི་ཁྱེད་རང་ད་དུང་རྩ་ཚིག་ལ་ཡ་གཟིགས་བྱས་ག་རེ་གནང་ག་གལ་སྲིད་སྤོ་བོ་ང་དང་མ་ཐུག་པ་ཡིན་ན་གཞུང་གི་ལས་བྱེད་ཁྱེད་རང་འཛིན་བཟུང་བྱས་ཚར་གི་ད་རྩ་ཚིག་སྒང་ལ་ཡ། ཁྱེད་རང་གི་ལོ་རྟགས་དང་ངོ་རིས་སྐྱེས་ཡུལ་ཚང་མ་བྲིས་ཤག་འདུག་ཟེར་ཏེ་བཤད་ཀྱི་ཡོད་རེད། དེ་ཡང་ལུའུ་ཏས་ཕར་ག་རེ་བཤད་པ་རེད་ཟེར་ན། ངས་དྲང་པོ་བཤད་པ་ཡིན་ན་ཁྱེད་རང་ཕྱིན་པའི་ཉིན་ཀ་དེ་ང་ཀྲོང་ཡན་ཟམ་པའི་གཤམ་ནས་ལོག་འགྲོ་དུས་ཙམ་པ་བཤད་པ་ཀྲེན་དང་ཏག་ཏག་ཐུག་བྱུང་། ངས་ཁྱེད་རང་དོན་དག་ལ་ཡ་མུག་ཚོ་ཞུ་ཏིང་སུང་གིས་ཁོ་བསད་པའི་རྗེས་ལ་ཡ་བོད་ཕྱིན་རྗེས་ཉི་མ་40་50་ཙམ་ཅིག་ག་ས་ག་ལ་སྐོར་བྱས་བསྡད་པ་ཡིན། དེ་སླེབས་རེད་བསམ་བསམ་མ་བྱུང་། ཁྱེད་རང་ཏུང་ཅིན་ལ་ཡ་མ་ལོག་བྱས་བྱས་བསྡད་ཡོང་ཡ་ག་རེ་ཡིན་པ། འདུག་ཟེར་ཏེ་སྐད་ཆ་དྲིས་པ་རེད། རྒྱལ་པོ་ཅིན་གྱིས། དྲིན་ཆེན་ཁྱེད་རང་ཚུར་གསན་གནང་དང་། ཁྱེད་རང་གིས་བུ་མོ་ང་གཉིས་གཉིས་སྐྱེས་པའི་རྗེས་ལ་ཡ་རྒྱལ་པོ་ངས་ཤིང་རྟ་འཁོར་ལོ་ཅིག་གླས་བྱས་ཏུང་ཅིན་ལ་ཡ་འགྲོ་རྩིས་བྱས་པ་ཡིན། ཡིན་ནའི་ལས་མི་ངན་དེ་གས་བྱེད་འདེད་བཏང་བ་ཡིན་ན་སྐྱབས་གཉེར་དྲིན་ཆེན་ཁྱེད་རང་ནི་ཁྲིད་ཡོད་མ་རེད། ག་རེ་བྱས་ན་དགའ་ཡིན་ན་བསམ་བྱས་ཏུང་ཅིན་ལ་ཡ་མ་ཕྱིན་བྱས་བྱས་བྱང་ལམ་བརྒྱུད་བྱས་ཕྱིན་པའི་ལམ་ཁ་སྒང་ལ་ཡ་སྔོན་མ་ཏུང་ཅིན་ལ་ཡ་བསྡད་པའི་སྐབས་ཀྱི་ཁྱིམ་མཚེས་རྙིང་པ་ཅིག་དེ་ཡ་ཚོང་རྒྱག་ག་ཡོང་བ་དང་ཐུག་བྱས། ང་དང་བུ་མོ་གཉིས་དེ་ཁྲིད་བྱུང་། ཁོང་གིས་རོགས་བྱས་བྱས་སྤོ་བོ་ངའི་བུ་མོ་དེ་ལུང་པ་འདིའི་འབྱོར་ལྡན་མི་དྲག་ཀྲའོ་གི་ཆུང་མ་ཡང་ངོ་སྤྲོད་བྱས་བྱས་ཟས་གོས་ཕུན་སུམ་ཚོགས་པོ་བྱུང་སོང་། དེ་ཚོ་ཚང་མ་དྲིན་ཆེན་ཁྱེད་རང་གི་བཀའ་དྲིན་ཡིན། ངའི་བུ་མོས་སོ་སོའི་རྒྱབ་རྟེན་བཅོལ་ས་དེ་ཡ་བདེ་སྲུང་འགོ་དཔོན་ཁྱེད་རང་གི་བཀའ་དྲིན་ཆེན་པོ་ག་འདྲས་ཡིན་མེད་རྟག་པར་ཤེས་ཀྱི་རེད། འབྱོར་ལྡན་མི་དྲག་དེས་དྲག་རྩལ་ལ་དགའ་པོ་ཞེ་དྲག་འདུག་དྲིན་ཆེན་དེ་མཇལ་རྒྱུ་བྱུང་ན་གང་དྲག་བྱས་བྱས་རྟག་པར་ཤེས་ཀྱི། ཡིན་ནའི་ལས་འདུག་སེ་བྱས་ཐུག་རེད་ག་པར་བསམ་གྱི་རེད། དྲིན་ཆེན་ཁྱེད་རང་ངའི་ནང་ལ་ཡ་ཕེབས་བྱས་ཉིན་མོ་ཁ་ཤས་ཤིག་བཞུགས་རོགས་གནང་། དེ་ནས་ང་ཚོ་ག་འདྲས་བྱས་ན་དགའ་ཐོག་གཟིགས་ཆོག་རེད། འདུག་སེ་དེ་བཤད་པ་རེད། བདེ་སྲུང་འགོ་དཔོན་ལུའུ་ཏ་རྒྱལ་པོ་ཅིན་དང་མཉམ་དུ་ད་ལམ་ཁ་ལེ་བར་ཕྱེད་ཀ་ཙམ་ཕྱིན་པའི་རྗེས་ལ་ཡ་རྒྱལ་པོ་ཅིན་གྱི་ནང་སྒོ་འགྲམ་སླེབས་པ་རེད། རྒྱལ་པོས་སྒོ་ཡོལ་ཕྱེ་བྱས། བུ་མོ། དྲིན་ཆེན་ཁོང་འདིར་ཕེབས་བྱུང་ང་། འདུག་སེ་དེ་བཤད་ཀྱི་ཡོད་རེད། བུ་མོ་དེས་ད་རྒྱན་ཆ་དང་གོས་ལོག་དེ་ཚོ་ཡག་པོ་ཞེ་དྲག་གོན་བྱས་ཕྱི་ལོགས་ལ་ཡོང་བྱས་ལུའུ་ཏ་ཁོ་ཚོའི་ནང་ལ་ཡ་ཡར་གདན་འདྲེན་ཞུས་བྱས་གྲལ་མགོར་བསྡད་རུ་བཅུག་དེ་ནས་གུས་ཚུལ་ཐེངས་དྲུག་བྱས་བྱས། དྲིན་ཆེན་ཁྱེད་རང་གིས་སྐྱབས་མ་གནང་ན་ད་ལྟའི་བདེ་སྐྱིད་ཀྱི་འཚོ་བ་དེ་ག་པར་ཡོང་གི་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཏས་བུ་མོ་དེ་ལྟ་དུས་ཙམ་པ་དེ་ཡིན་པ་ཡིན་ན་སྔོན་མ་དང་མ་འདྲ་བ་བྱས་བྱས་མཛེས་པོ་ཞེ་པོ་ཅིག་མངོན་ཡོང་གི་ཡོད་རེད། དེ་ག་འདྲས་ཡོད་རེད་ཟེར་ན། མགོ་ཡི་སྐྲ་ལོ་ནག་ཅིང་སྣུམ་ལ་གསེར་གྱི་སྐྲ་རྒྱན་འོད་མདངས་འཕྲོ། ཤ་མདོག་དཀར་ཞིང་འཇམ་པའི་ལུས་ལ་སྔོ་ལྗང་དར་བསིལ་གོས་བཟང་གྱོན། བཞིན་གྱི་དཀྱིལ་འཁོར་རབ་ཏུ་མཛེས་ཤིང་མཆུ་སྒྲོས་བིམ་པའི་མདངས་དང་མཚུངས། ཕྲ་ཞིང་མཉེན་པའི་ལག་ཆུང་གཉིས་པོས་སྨྱུག་གསར་ཁེངས་པ་འཕྲོག་པ་མཚར། མཉེན་པའི་སྐེད་པ་ཕྲ་ཞིང་ལྡེམ་ལ་སྨད་གོས་འོག་ནས་རྐང་ཆུང་མངོན། ཡང་ཤ་དོད་པའི་གཟུགས་ལ་གཡོགས་པའི་ཚེམ་དྲུབ་གོས་དམར་རབ་ཏུ་མཛེས། ཉ་རྒྱས་ཟླ་འདྲའི་བཞིན་རས་སྟེང་དུ་སྨིན་མ་དཀྱུས་རིང་ནག་ཅིང་སྣུམ། འཇམ་མཉེན་པད་དཀར་གཞོན་ནུ་འདྲ་བའི་ལུས་ནས་དྲི་ཞིམ་རྣམ་པར་འཐུལ། སྐྲ་ལོ་བཟང་ཞིང་མཛེས་པའི་ལན་འཇོག་མཛངས་མའི་གཙུག་ན་སྤྲིན་ལྟར་གཡོ། འདུག་སེ་དེ་བྲིས་ཡོད་ཡིན་པ་རེད། ད་རྣམ་པ་ཚོ་ཆུང་ངུ་གཏམ་རྒྱུད་ཀྱི་སྒྲུང་གཏམ་དེ་ལེ་ཚན་འདི་སྙན་པོ་བྱུང་སོང་ཨ། སྙན་པོ་བྱུང་སོང་ན་རྣམ་པ་ཚོ་མུ་མཐུད་གཟིགས་དང་། ངས་ད་ལྟ་མུ་མཐུད་ནས་བྱ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།